བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཚོ་ཀོ་རན་ཊིན་འདི་ནང་ལོགས་ལ་ནི་ང་ཚོ་ད་ལྟ་རྩེད་མོ་ཅིག་རྩེ་ཡིན་ར་ཡ། ད་ལྟ་འདི་སྔོན་ནི་ངའི་ཡུ་ཊུབ་ཨེ་འདྲ་ད་ག་སེ་ལྟ་བསྡད་དུས་ཙམ་པ་ནི་ངའི་Tibetan Song Association Challenge ལབ་ཅིག་འདུག་ར། འོ་དེ་ངས་མཐོང་སོང་ར། ཨ་ནི་འོ་དེ་ལྟ་དུས་ཙམ་པ་ཏིས་ཅིག་སྙིང་རྗེ་མོ་རུ་མཐོང་སོང་ར། ག་ལ་ང་ཚོ་དེང་སང་ཨེ་འདྲ་བོད་པ་གི་ཡ་གཞས་པ་དང་གཞས་མ་ཨེ་འདྲ་སྐོར་ལ་ཁོང་ཚོ་ཅིག་གཞས་ཨེ་འདྲ་བཏང་ང་དང་ཨེ་འདྲ་ཅིག་རེད་འདུག་ར། ཨ་ནི་འོ་དེ་ཏིས་སྙིང་རྗེ་མོ་ཚོ་མཐོང་སོང་། ཨ་ནི་འོ་དེ་ད་ད་རིང་ང་འོ་དེ་རྩེ་འོ་བསམ་སོང་ཡ། ད་རིང་ངའི་ཨ་ཅག་རེད། བསྟན་འཛིན་ནིའུ་ཊོན། ཨ་ནི་ད་རིང་ང་ཚོ་ངའི་གེམ་ད་གིན་ལ་ས་རྩེད་མོ་རྩེ་དེ་འོ་དེ། ཨ་ནི་ད་རིང་མོ་རང་མཉམ་དུ་རྩེ་ར། ཨ་ནི་འདི་གེམ་འདི་དང་པོ་ངས་ལ་ཏིས་རུལ་སི་འགྲེལ་བཤད་རྒྱག་ན་ག་འདྲ་མེད། གེམ་ག་རེ་ལབ་ན། ད་ལྟ་ང་ཚོ་ངའི་ཨ་མ་ལགས་ཀྱིས་ཨེ་འདི་གཞས་པ་གཞས་མ་སིང་གར་སི་ཁ་ཤས་ཤིག་ཡ་མིང་བོས་ཡོད་རེད་ཡ། ཡ་མིང་བོས་དུས་ཙམ་པ་ནི་འོ་དེ་མིང་བོས་ད་ཡ་ང་ཚོ་ལ་ཡ་སེ་ཀེན་5་ཡོད་རེད་ཡ། ཡ་ཨེ་འདི་འདི་རྩེད་མོ་རྩེ་དེ་ཡ་མིང་བོས་ད་གལ་སྲིད་ངའི་དང་པོ་ངས་ལ་ལེན་པ་ཡིན་ན། ཨ་ནི་ངའི་ལེན་དུས་ཙམ་པ་འདི་སིང་གར་དེ་ཡ་ཅིག་གཞས་ལའིན་གཉིས་བཏང་ན་འགྲིག་གི་རེད་ཡ། ཡ་ལི་རིག་སི་ད་གལ་མ་རེད་ཡ། ལའིན་གཉིས་བཏང་ན་འགྲིག་གི་རེད། གལ་སྲིད་ངས་བཏང་བ་ཡིན་ན་ང་ལ་བརྒྱ་ཆ་རག་གི་རེད། གལ་སྲིད་ངས་སེ་ཀེན་5་ནང་འོ་དེ་བཏང་མ་ཐུབ་ན་ནི་འདི་མོ་རང་ལ་རག་གི་རེད། ཨ་ནི་མོ་རང་བཏང་ན་ནི་མོ་རང་བརྒྱ་ཆ་རག་གི་རེད། གཞན་པ་ཨ་ནི་བརྒྱ་ཆ་ཡོད་མ་རེད་ཡ། ཨ་ནི་ད་རིང་ད་འོ་དེ་གེམ་རྩེ་ཡ་ཡིན། ཨ་ནི་ད་ང་ཚོ་རྩེད་མོ་རྩེ་ལན་འདི་རེད། ཨ་ནི་ང་ཚོ་ད་གེམ་རྩེ་ཡ་ཡིན་ད། གཞས་པ་ཀུན་དགའ། སེ་ཀེན་གཅིག་གཉིས། གསུམ། ངའི་གངས་ཅན་དྲན་པ་ཤུལ་བཞག་ཨོ་ད་ང་ཤེས་ཀྱི། ད་ང་ཤེས་ཀྱི། ད་ང་། སྟོད་ནས་ཡོང་བའི་ལྷ་སའི་བུ་མོ་དང་། སྨད་ནས་ཡོང་བའི་ཁམས་པའི་བ་ཕྱུགས་གཉིས། ཁྱེད་ཀྱི་སེམས་པ་འོ་མའི་ཆུ་ལ་ཞུགས། ད་ང་ཐོབ་སི་པོ་ཡིན་འདི། ཨོ་ཁེ། ད་བསྟན་ཀུན། ཨོ་ང་ཤེས་ཀྱི། བསྟན་ཀུན། སེམས་ནང་དུ་ཡོད་པའི་སྐད་ཆ་ཚང་མ་སེམས་ལ་ཉར་ནས་བསྡད། ངས་ཁྱེད་ལ་རེ་བ་བྱས་ནས་བསྡད། སེམས་ལ་སེམས་ལ་སེ་འདི་ཚོར་ཚོར་ཤེས་མིན་ད། གཞས་པ་ཤེར་བསྟན། ཡ། གཅིག་ང་གཉིས། དེ་རེད། ཨོ་ཧོ། ཤུ། དེ། ཤེས་པ་ཡིན། ལོ་འཛམ་གླིང་། ཁྱོད་ཀོ་འདི་ཀུན་དགའ་རེད། ངས་རེད་བ་ད། ཤེར་བསྟན། ཨོ་པ་ཚོ་ཡ། མཐུན་སྒྲིལ་བྱེད་ཡ། མཐུན་སྒྲིལ་བྱེད་ཡ། མདོ་སྨད་ཁམས་གསུམ་འདིར་བཞུགས་དང་ངེ། བཀྲ་ཤིས། བསོད་ནམས་སྟོབས་ལྡན། ཨོ། ཀུན་གསལ། དེ་རིང་ཁྱེད་ལ་ལབ་ཡ་ཞིག་ཡོད། ང་གཉིས་ཐུག་པ་ནས་བཟུང་ཁྱེད་ལ་དགའ་ནས་བསྡད། ཡིན་ནའི་ཁྱེད་རང་ང་དོན་ནང་བསྡད། ཨོ་ཁེ། དེ་ནས་ད། དེ་ཅི་སུ་ལག་པ་མ་ཤོར་བ་ཧམ་པ་དང་མོ་ར་ལག་པ་རིང་པོ་དེ་ལམ་སང་ཁྱེར་འདུག་གཞས་པ་ཚེ་དབང་ལྷ་མོ། ངའི་ཚེ་སྲོག་གངས་རི་དཀར་པོ་ཡི། ང་སང་ལི་རིག་སི་མི་འདུག་ངའི་མིང་ལ་གངས་ཅན་འོ་པ་ཟེར། ལན་ཚིག་གཅིག་གཉིས་བཏང་འདུག་གོ་ལ་ས། ལག་མ་ཤོར། མོ་ལག་པ་རིང་པོ་དུ་ར་འགྲོ་སར་ངེས་ལ། དེ་ནས་པེམ་སི། གཞས་པ་པེམ་སི། པེམ། གཅིག་གཉིས། གསུམ། བཞི། བཞི། པེམ་སི། པེམ་སི་ལ་པེམ་སི་སིང་གེ་བཞི་བཞི། ཨ་མ་རྗེ་བཙུན་པད་མ། གཅིག་དུས་ནམ་ཡང་བརྗེད་ཐབས་མེད་པའི་ཁྱེད་རང་དེ་ཡོད། ཨ་ནི་ད་བཀའ་དྲིན་ཅན་གྱི་མ། བོད་ཡོངས་ཀྱི་བརྩེ་བའི་མ། ཨ་མ་རྗེ་བཙུན་པད་མ། རྒན་ཡང་སྒྲོལ་མ། གཞས་མ་རྒན་ཡང་སྒྲོལ་མ། གཅིག་གཉིས། ང་། བཞི། ང་ནི་བོད་པའི་བུ་མོ་ལ་ཡིན། བོད་པའི་བུ་མོ་ཆུང་ཆུང་ཡིན། ཨ་ནི་མ་བསམ་ཐང་། ཨ་ཚོ། Next. པ་ཚེ་རིང་། Sorry, sorry. པ་ཚེ་རིང་ལེ་མེད་པས། རེད་ལེ། ཤེས་ཤེས་ངས་ཤེས་ཀྱི་ཨ་ག་ཤེས་ཀྱི། པ་ཚེ་རིང་པ་ཚེ་རིང་ཁོ་ལ་ཉག་མ་དེ་ཉག་མ་དེ་ཡ་ལ། དགོང་དག་ཉལ་ཡ་ཁྱོད་ལ་མེད། ཞོགས་པ་ལངས་ཡ་ཁྱོད་ལ་མེད། ཡ་ལ་ཁྲུས་རྒྱབ་ཁ་འདོན་བྱེད། པ་ཚེ་རིང་པ་ཚེ་རིང་། གཞས་དེ་ཡག་ཤོས་ཤིག་Okay, next. ཚིག་རྒྱུ་མེད། གཞས་པ་ཚིག་རྒྱུ་མེད། གཅིག་དུར་ཆུ་ས་སྐྱིད་པའི་སྒྲོལ་མ་ལགས་ལ། ཞིང་དེ་ལ་ནི་ཤིང་ནགས་འཛོམས་པ་ཞིག་ཆུ་གསུམ་གྱི་ཉེ་བ། དྲན་པ་བོར་ཇུ་ཤུ་ཤུ། Very good. ཇི་སྙིང་མ་རུ། Next, བསྟན་འཛིན་ཆོས་གྲགས། བསྟན་འཛིན་ཆོས་གྲགས། ཁོ་ཤི་ག་རེད། བསྟན་འཛིན་ཆོས་ང་ཤི་གི་ད་ཀིས་ཀ་ང་། གཉིས། ཤོ་ར། གསུམ། ཤོ་ཤོ་ཡོད་དེ། བཞི། གཅིག་པ་ཡོད་རེད་ག་རེ་ཡོད་རེད། ལྔ། མ་བཞག་ལྔ་མི་འདུག་ཨ། ཚད་པ་ཆེ། Next. ང་ཚོ་བོད་ཀྱི་གཞས་པ་སྐད་གྲགས་ས་འོ་ཡར་དུང་ལགས། འདིར། ཨོ་ཧོ། སྤུན་ཟླ་ལ་བོད་པ། ན་ནི་ཞེ་ཞེ་ཨ་མི་གོ་ནོ་ཡ། ལི་རིག་སི་ཡ་མ། ལོ་མང་པོ་ཞིག་ལི་རིག་སི། ལི་རིག་སི་བཅས་མི་འདུག་ལི་རིག་སི་བཅས་མི་འདུག་ད་ང་ཐོབ་དེར། གཞས་པ་ཟླ་བ་བསོད་ནམས་ལགས། Oh, I am sorry. ངས་རྐང་བཙུགས་ནས་བྱས་མེད། I'm sorry. ངས་སེམས་གཏིང་ནས་བྱས་མེད། I'm sorry. ངས་འགྲེལ་བཤད་རྒྱབ་ཆོག I'm sorry. ང་འགྱུར་བ་ཐེབས་ཡོད། Okay, ད་དེ་རྗེས་ལ་གཞས་པ་བློ་བཟང་བདེ་ལེགས་ལགས། བློ་བཟང་བདེ་ལེགས། གཅིག་བྱས། གཅིག་བྱས། བློ་བཟང་བདེ་ལེགས། གཉིས་བྱས། གཉིས་བྱས། གསུམ་བྱས། གསུམ་བྱས། སྙིང་སྡུག་ནང་ནས་མ་ར། བཞི་བྱས། སྙིང་སྡུག་ལ་མ་ར། ལྔ། ཨབ། བཞག་བོད་ལ་འགྲོ། བོད་ལ་འགྲོ། བོད་བོད། བོད་ལ་འགྲོ། བོད་ལ་འགྲོ། བོད་བོད། བོད་ལ་ལོག་འགྲོ། བོད་ལ་འགྲོ། ཁ་རི་ཁ་རི་རི། ང་ཤེས་ལ་at least་ད་བོ། མིང་ཤེས་ཀྱི་མི་ཤེས་པ། དེ་ནས་བཀྲ་ཤིས་ཕུན་ཚོགས། བཀྲ་ཤིས་ཕུན་ཚོགས་ལགས། འདི་རེད། ཨ་མའི་ཕྱག་གསུམ་ནི་ཡོང་བ་ཚང་མ་མཉམ་དུ་སྐྱ་རེངས། སྐྱ་རེངས། སྐྱ་རེངས་བྱས་ནས་ཧ་ལ་གི་ཧོ། Okay. དེ་ནས་ཀ་ཏྲ་ཏྲ། ཕོ་བྲང་པོ་ཏ་ལ་རུ་བླ་མ་ཡོད། ད་ནི་ཆ་ན་ནས་བླ་མ་ཡིན། ང་རེ་ཁྱི་ཉན་གི་རུ་བུ་ཡིན། ཁྱེད་རང་གཞས་ཀྱི་ཤེས་མིན་པ་ཚིག་ལོ་མང་པོ་ཞིག་ང་ཞིག་རེད་པ་ཞིག་ཤེས། Next བསྟན་འཛིན་ཀུན་གསལ་ལགས། Confidence གི་ནི་འཕྲོ་སྟངས། གཅིག་ང་སེམས་པ་སྐྱིད་པོ་མི་འདུག་ཆང་མ་ལ། ཆང་ཧུབ་ཁ་ནང་ཐ། ངའི་དགའ་རོགས་ང་གཉིས་ཁ་ཁ་ཆགས་སོང་སེམས་པ་སྐྱོ་བ་ལ། Next བསྟན་འཛིན་ཆོས་རྒྱལ་ལགས། བསྟན་འཛིན་ཆོས་རྒྱལ། གཅིག་ཆོས་རྒྱལ་འདིར་ནམ་ཞྭ་དམར་པོ་མཆོད་ནས་འཛམ་གླིང་ཡོངས་ལ་གོ་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ཨོ་ཆེན་པོ་ཆེ། ད། ད་རང་ས་ཡར་དུང་ཤེས་ཤེས་མ་ས། ཡར་དུང་ངས་གནང་ས། Okay, ཨ་ལེ་བསྟན་འཛིན་ཆོས་གྲགས་ལགས། ཆོས་གྲགས་ཆོས་གྲགས་ཞེས་ཆེན་པོ་ཆེ། ད་ལྟ་བི་ཌི་ཡོ་ལ་ལྟ་ནས་ང་ཚོ་ སྐོར་བྱེད། སྐོར་བྱེད་རེད། ཨ་ནི། Obviously I won. ཨ་ནི་ད་ལྟ་Tibetan Song Association Challenge དེ་ཐོབ་མཁན་སུ་ལབ་ན་ང་རེད། ང་point9གི་ཐོབ་རེད། ཨ་ནི་མོ་point ག་ཚོད་རེད། བདུན་ར། 7. So only 2 point difference. ང་ཡག་ཤོས་འདུག་ཡིན་ན་དེ་གཞས་ཚིག་དེ་ཚོ་ཡང་ང་ཚོ་ད་གཞས་འོས་རྙིང་པ་ཡིན་ད་ར་ང་ཚོ་དེ་དྲན་པ་བརྗེད་འདུག་ལ་ལ། ཡིན་ན་at least གཞས་ཏིས་ཏིས་ཧ་གོ་ད། འོ་དེ་ཡིན་ནི་ད་རིང་quarantine game དེ་འདི་ག་རང་ལ་རྫོགས་སོང་། གེམ་འདིར་སྐོར་ ཐུགས་རྗེ་གནང་། ཨ་ནི། སྔོན་མ་ནི་གེམ་འདི་རྩེ་འོ་བསམ་སོང་ད་ར་རྩེ་ར་མ་སོང་ཡ་ཅེ་ཡ་མ་ཨེ་འདིར་ལ་རོ་ཙམ་རྩེ་ར་མ་སོང་ཨ་ནི། ད་རིང་གེམ་འདི་གྲུབ་སོང་། ཨ་ནི་ཚང་མ་དགེ་བའི་ངང་ནས་མཇུག་སྐྱོང་སོང་། ཐུགས་རྗེ་གནང་། ཨ་ནི་ནང་ཞེས་བི་ཌི་ཡོ་ནང་དུ་མཐོང་ན་like, like, subscribe, subscribe and share བྱེད་རོགས་གནང་། Bye bye.